ལགས་སོ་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 ལགས་སོ། ཨེ་ལེ་རེ་ས་ས། བཀྲ་ཤིས་བདེ་ལེགས་བློ་བཟང་སྨོན་ལམ་ལགས། ད་མ་མཇལ་ཡུན་རིང་གང་འཇོག་སོང་། སྒོར་གཞས་འཁྲབ་ག་ཕེབས་ཤོག་ད་ཞབས་བྲོ་རང་འཁྲབ། ཨང་བུ་ཏི་ལགས་ད་ཕེབས་ཤོག་སྒོར་གཞས་འཁྲབ་འགོ་བཙུགས་འགྲོ་ཡིན། ད་སྒོར་གཞས་འཁྲབ་ག་ཕེབས་ཤོག་ད་གཞས་ར་འཁྲབ་ཞབས་བྲོ་ར་འཁྲབ། ཁ་ལག་ར་ཟ་བསྡད་ན་སྐྱིད་པོ་མ་རེད། ཕེབས་ཤོག་ཨ་ལྷན་རྒྱས་ཚོ་ཕེབས་ཤོག་ཕེབས་ཤོག་སྒོར་གཞས་ལ་སྒུག་བསྡད་ད་ད་ངས། སྒོར་གཞས་འཁྲབ་མ་ཅིག་འཁྲབ་མ་རེད་ཨ་ཁུ་ཆེ། ཞིབ་པོ་བཏང་དགོས་རེད་ཨ་རོ། ཅི་ཤེས་དེར་ཞིབ་པོ། ཞིབ་པོ་སོ་སོ་མ་བཏང་དུ་སྡུག་པོ་མིས་སྤྲད་འོང་རེད་ཨ་རོ། གོ་ཤི་དི་པ་ཀུ་རུ། ཤ་རྫོགས་ཕ། ཤ་སོགས། ཚིག་ཡོད་རྒྱུ་ཤ་རྐྱང་རྐྱང་ཟོ་སོགས། བེད་སྤྱོད་ཅིག་གཏོང་རོགས། དེ་ནས་སྒོར་གཞས་ཅིག་འཁྲབ་དང་གང་ཆུ་སོང་ལག་པ་དང་རྐང་པ་ཁོ་རང་དབང་མེད་པ་ཡ། གཡུག་ཡོང་གི་རེད་ད། ཏག་ཏག་ཏག་ལ། ལགས་སོ། བཀྲ་ཤིས་བདེ་ལེགས། From winter to བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད། ཉི་མ་ཁ་ཤས་རྗེས་ལ། ཡང་ཅོག་རྣམ་པ་མདུན་རྣམ་པ་ཚོ་མདུན་ལ་ཡ། དུས་ཚོད་སྟོན་ཅིག་ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། ཨ་ནི། ར་བ་ར་བ་ཞོལ་སོ་སོ་འདྲ་བ་ཅིག་ན། ལྷན་རྒྱས་ཚོ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོད་པའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་དེ་རིང་ཨ་ནི་ཐད་ཀར་རྒྱང་སྲིང་ནང་ལ་ཡོང་དགོས་ཡ་དེ། ད་དང་དེ་རིང་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཁོ་ཡ། སྤྱི་འཐུས་བྱེ་བྲག་པ་འདི་འདྲས་ལ་ཡ། ཨ་ནི་སྐད་བཏང་རྗེས་དྲི་བ་དྲིས་ལན་འདྲ་བོ་བྱས་བསྡད་ཡ་དང་སྤྱི་འཐུས་ཨ་ནི་བྱེ་བྲག་པ་འདི་གིས་དྲི་བ་དྲིས་ལན་ལ་ལན་འདེབས་སྐྱོན་སྟངས་འདི་དང་། ལྷག་པར་དུ་དེང་སང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གི་གནས་ཚུལ་འདྲ་མིན་ནང་ལོགས་ལ་ཡ། འཚོ་བ་བསམ་རྒྱུ་ངོ་དེབ་བརྒྱུད་ཅིག་སྤུངས་བསྡད་ཡ་ལ་སོགས་པ་དེ་ག་ནང་བཞིན་ཅིག་གི་ད་2026་གི་དངོས་གཞི་གི་འོས་བསྡུ་དེ་ཚར་རྗེས་དངོས་གཞི་གི་འོས་བསྡུ་དེ་བསྒྲགས་རྗེས་ཡང་སྤྱི་ཚོགས་ནང་ལོགས་ལ་བསམ་རྒྱུ་འདི་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་ཅིག་སྒང་ལོགས་ལ་དེ་རིང་སོ་སོ་གི་དུས་ཚོད་སྟོན་ཅིག་རྣམ་པ་ཚོ་མདུན་ལ་ཡ། ཨ་ནི་འཚོ་བ་བསམ་རྒྱུ་ཁ་ཤས་ཅིག་མར་བཤད་ན་བསམ་ས་རུ་ཅིག་དྲན་སོང་། སོང་ཙང་ཐོག་མ་འདིའི་ནང་ལོགས་ལ་ངས་ཨ་ནི་དྲ་རྒྱ་ནང་ལོགས་ལ་ཕེབས་བྱས་ང་ལ་ཡ་ཉན་མཁན་ང་ལ་ཡ་རྒྱབ་སྐྱོར་གནང་མཁན་ང་ལ་ཡ་མོས་མཐུན་མ་གནང་མཁན་ཚང་མ་ལོགས་ལ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོགས་ལ་ཡ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ནི་རང་ཉིད་སོ་སོ་འདྲ་བོ་བྱས་ན་ང་དང་ངའི་ནང་མི་ཆ་ཚང་ལ། སྔར་ལས་ལྷག་ཙམ་ཅིག་གི་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཡང་བདེ་པོ་ཐང་པོ་ཡོད་པ་ཡིན། རེ་བ་དང་ཡིད་ཆེས་ཞུ་གི་ཡོད། ཨ་ནི་ཐོག་མ་འདིའི་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཡུ་རོབ་ཀྱི་ཁོངས་གཏོགས་ནང་ལོགས་ལ་ཡོད་བཞག་པ་གི་ཡུ་རོབ་ཀྱི་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཡུ་རོབ་ཀྱི་དངོས་གཞི་གི་ཨ་ནི་འོས་བསྡུ་གི་ད་ལྟའི་སྐབས་ཀྱི་འོས་བསྡུ་གི་རྒྱུ་འབྲས་ཡ། བདེ་མོ་ཡིན་བདེ་མོ་ཡིན། ཡུ་རོབ་ཀྱི་རྒྱུ་འབྲས་འདི་ལ་བལྟ་ཡོང་དུས། ཨ་ནི་ཨ་ཅག་བསྟན་དབྱངས་ལགས་དང་ཨ་མདོ་ཐུབ་བསྟན་རྒྱལ་མཚན་ལགས་ཁོ་རང་གཉིས་ཀ་ལོགས་ལ་ཡུ་རོབ་ནང་ལོགས་འདི་ངེད་ཀྱི་གང་ཟག་ཅིག་ཡིན་པའི་ཆ་ནས་འཚམས་འདྲི་གྲངས་མེད་ཡོད་ཞུ་བ་ཡིན། Congratulations། ལྷག་པར་དུ་ད་ང་ཚོ་བྱང་ཨ་རི་དང་ཡུ་རོབ་ནང་ལོགས་ལ་ད་རེས་ཀྱི་དངོས་གཞི་གི་འོས་བསྡུ་དང་སྦྲགས་བྱས་ང་རང་ཚོ་བོད་མི་མང་པོ་ཅིག་ད་གིན་ངས་ཚིག་གི་བེད་སྤྱོད་དང་ད་ལྷག་པར་དུ་དམིགས་བསལ་གྱི་དྲང་བདེན་ལ་ཡང་རྒྱབ་སྐྱོར་གནང་མཁན་དང་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་དང་བོད་མི་རིགས་ལ་བསམ་བློ་བཏང་མཁན་གྱི་བོད་མི་ཚོ་ཏན་ཏན་ཁོ་རང་སློབ་གསོའི་སློབ་གསོ་ཟེར་ན་མི་འདུག་སློབ་སྦྱོང་ཟེར་ན་མི་འདུག་མང་པོ་ཅིག་སླེབས་ཡོད་ཀྱི་རེད་བ། ད་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། ཡུ་རོབ་ཀྱི་སྤྱི་འཐུས། སྲིད་སྤྱི་གཉིས་སྤྱི་འཐུས་ཙམ་མ་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་གི་སྒང་ལོགས་ལ། ཏན་ཏན་ཁོ་རང་འབད་བརྩོན་སོ་སོ་གི་མེད་ན་མ་གཏོགས་ཡོད་པ་ཐམས་ཅད་ཚང་མ་འབད་བརྩོན་བྱས་ནས་སླེབས་བསྡད་མཁན་གྱི་གང་ཟག་ཅིག་ཡིན། ད་ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་ལ་འདི་རེད་དོ། ད་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་དོན་ཅིག་བཤད་བསྡད་མཁན་དེ་མི་ཆུང་ཆུང་བྱས། ཕ་ག་ཉན་བསྡད་མཁན་ཨ་ནི་མི་དེ་ཚོ་ཆེན་པོ་བྱས། ད་རྡོག་ཏུ་ཞུས་པ་ཡིན་ན་ང་རང་ཚོ་མདོ་སྟོད་མི་མང་ཚོ། མདོ་སྟོད་མི་མང་གི་མདུན་ལ་ང་ཆུང་ཆུང་བྱས། མདོ་སྟོད་མི་མང་ད་ཆེན་པོ་འདྲ་བོ་ཅིག་ཆགས་བྱས་བཞུགས་བསྡད་ཡོང་དུས། མི་ཆུང་ཆུང་གི་སྐད་ཆ་འདི་ཏན་ཏན་ཁོ་རང་ཨ་མཆོག་ནང་ལོགས་ལ་འགྲོ་གི་ཡོད་ས་མ་རེད། རེད་བ། ད་ཡིན་ན་སོ་སོ་གིས་འགྲོ་གི་ཡོད་མེད་ལ་མ་བལྟ་བ་བྱས། སོ་སོ་ངོས་ནས་ནི་ཏན་ཏན་ཁོ་རང་དཀའ་ལས་རབ་དང་རིམ་པ་ཞིག་བརྒྱབ་ཡིན་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད། ད་རེས་རྣམ་པ་ཚོ་གིས་ཡུ་རོབ་ཀྱི་དངོས་གཞི་གི་འོས་བསྡུ་འདི་གི་རྒྱུ་འབྲས། འདི་གི་རྒྱུ་འབྲས་མ་བལྟས་སྔོན་ལ་ཡུ་རོབ་ནང་ལོགས་ལ་སྔོན་འགྲོ་གི་འོས་བསྡུ་གི་རྒྱུ་འབྲས་ཅིག་ལྟ་དང་། སྔོན་འགྲོ་གི་འོས་བསྡུ་འདི་སྒང་ལོགས་ལ། དེ་ཡང་ཕར་བཞག་བྱས་ཐུབ་བསྟན་རྒྱ་མཚོ་གི་འོས་ཀྱི་གྲངས་ཀ་ཚད་མཐོ་པོ་ག་འདྲས་ཅིག་ཡོད། དངོས་གཞིའི་སྒང་ལོགས་ལ་ཐུབ་བསྟན་རྒྱ་མཚོ་གི་འོས་བསྡུ་གི་གྲངས་ཀ་འདི་ག་གམ་ཙེ། ཨ་ནི་ས་གནས་ག་གམ་ག་གམ་ཙེ་ནས་ག་གམ་ཙེ་མར་བབས་ཡོད་རེད། འདི་ཅིག་གཟིགས་དང་རེད་བ། འདི་གི་རྣམ་པ་ཚོ་གིས་ག་རེ་མཁྱེན་ཐུབ་ཀྱི་རེད་ལབ་པ་ཡིན་ན། ད་བློ་བསམ་ལང་ར་ད་དེ་ག་རེད། ད་ང་ཚོ་གི་ཅིག་གི་རེད་བ། རྣམ་དཔྱོད་ལྡན་པ་ཟེར་བ་རེད་བ། ང་རང་ཚོ་ཁས་ལེན་དགོས་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། གང་ཟེར་ན། སྤྱིར་བཏང་ནས་བློ་བསམ་ལང་དང་ང་རྒྱུས་ཡོད། བློ་བསམ་ལང་གིས་ང་ལ་རྒྱུས་ཡོད་རེད། ཡིན་ནའི་ང་རང་ཚོ་གི་ལས་ཀ་ལས་ཕྱོགས་མང་པོ་ཅིག་སྒང་ལ་ང་རང་ཚོ་ཁ་ལྕེ་ལ་ཡོད་པའི་བྲོ་བ་འདི་ཡོད་རེད་བ། མི་ལ་ཡ་ཨེ་འདྲས་བྱས་ནས་ལས་སླ་པོ་བྱས་ནས་འཕྲོག་བཅུག་གི་འདུག་བ། ད་ལྟ་དངོས་གཞི་གི་འོས་བསྡུ་སྐབས་ནང་ལ་ཐུབ་བསྟན་རྒྱ་མཚོའི་ས་གནས་མང་པོ་ཅིག་ནས་མར་ཆག་ཡོང་དུས། འདི་གི་རྣམ་པ་ག་རེ་སྟོན་དགོས་ལ། ཐུབ་བསྟན་རྒྱ་མཚོའི་གི་འོས་འདི་ཨ་ནི་ང་རང་ཚོ་བོད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཟུར་པ་ཨ་ནི་ཀརྨ་ཆོས་སྐྱིད་ལགས་ཀྱིས་ཏན་ཏན་ཡར་བསྡུ་ཐུབ་པ་བྱུང་ཡོད་རེད། ད་ངས་ཀྱི་དངོས་གཞི་གི་འོས་བསྡུ་སྐབས་ནང་ལོགས་ལ་འབོད་སྐུལ་རབ་དང་རིམ་པ་ཅིག་བྱས་ཡོད་རེད། ང་རང་ཚོ་གི་འོས་བསྡུ་གཉིས་པོ། གཅིག་གི་ཡུ་རོབ་ནས། སུད་སི་ནས་དང་ཧྥ་རན་སི་ནས་བཞེངས་བསྡད་མཁན་གྱི་གང་ཟག་གཉིས་ནང་ནས་གང་ཟག་གཅིག་གིས་ངེས་པར་དུ་འཐེན་དགོས་ཀྱི་ཡོད་རེད། ད་རེས་གང་ཟག་གཅིག་ཡ་སྤྱི་འཐུས་ནང་ལ་འགྲོ་དགོས་ཀྱི་ཡོད་ན་ང་རང་ཚོ་མི་གཅིག་ཏན་ཏན་ཁོ་རང་མར་འཐེན་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་གཟིགས་དང་རེད་བ། ང་ཚོ་གི་ཡུ་རོབ་ཀྱི་ས་གནས་སྦེལ་ཇི་ཡམ། ཧྥ་རན་སི། སུད་སི་ནང་ལོགས་ལ་ང་ཚོ་གི་འོས་ཨ་ནི་ག་འདྲས་སེ་འཐོར་འདུག་རི་བོ་ཆེ་བསྟན་པ་ལགས་དང་དངོས་གནས་རྒྱ་མཚོ་ནང་ལོགས་ལ་འོས་ག་འདྲས་ག་གམ་སེ་འཐོར་འདུག་སོང་ཙང་འདི་གིས་ང་རང་ཚོ་བྲོ་བ་དང་ཁེ་མེད་མ་སོང་ན་ཁ་ལ་ཡོད་པ་བྲོ་བ་འདི་དང་ལྕེ་ལ་ཡོད་པ་བྲོ་བ་འདི་ཡོད་རེད་བ། འདི་མི་ལ་ཡར་སྤྲད་ཀྱི་འདུག་བ། ལས་སླ་པོ་ཞེ་པོ་ཅིག་ཐོག་ནས། ང་ཚོ་ཨེ་འདྲས་ཅིག་སྒང་ནས་ང་ཚོ་འཐུས་ཤོར་ཕྱིན་ཚར་བའི་རྗེས་ལ་འཐུས་ཤོར་འདི་ལ་ངོས་ལེན་ཞུས་རྗེས་རེད་བ། ད་ཁས་ལེན་དགོས་བྱེད་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་མ་གཏོགས། ཨ་ནི་སྐབས་གཅིག་ནང་ལོགས་ལ་སོ་སོ་ལག་པ་ལ་ནོར་བུ་ཡོད་པའི་སྐབས་ནང་ལོགས་ལ། ནོར་བུ་འདི་ང་ཚོ་གི་བེད་སྤྱོད་བཏང་མ་ཐུབ། ད་སོ་སོ་གི་བེད་སྤྱོད་བཏང་མ་ཐུབ། སོ་སོ་གི་ཀླད་པ་གི་མ་བཏང་ཟེར་དགོས་རེད། སོ་སོ་གི་ཨ་ནི་དགའ་པོ་ཉེ་པོ་གི་ཞེན་ཁོག་གི་རེད་བ། ཨ་ནི་སོ་སོ་གི་ཕ་ཡུལ་གཅིག་པ་གི་ཞེན་ཁོག་གི་ང་རང་ཚོ་ཨ་ནི་གཅིག་གི་ག་ལ་བོད་ཁ་གི་བཤད་ཡ་གཅིག་ནང་ལོགས་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་གཅིག་ལབ་དགོས་ར། བོད་མི་རིགས་གཅིག་དང་བོད་རྒྱལ་ཁབ་གཅིག་གི་དོན་དག་ལ་ཨ་ནི་ང་རང་ཚོ་བསམ་ཤེས་བྱེད་དགོས་དགོས། ཏན་ཏན་བསམ་ཤེས་བྱེད་དགོས་དགོས། དེ་བསམ་ཤེས་བྱེད་ཐུབ་པ་ཡིན་ན་ཏན་ཏན་ཁོ་རང་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ཆེད་དུ་ལ་རེད་བ། ད་འདི་ང་ཚོ་གི་བསམ་ཤེས་བྱེད་མ་ཐུབ་རེད། གཉིས་ཀ་གན་ས་གཅིག་ལ་གན་བྱས་བཞེངས་ཡོང་དུས། སྦེལ་ཇི་ཡམ། ཧྥ་རན་སི། ཡུ་རོབ། ག་ཟེར་བ། སུད་སི་ནང་ལོགས་རྣམ་པ་ཚོ་གཟིགས་དང་། ང་ཚོ་མདོ་སྟོད་ཀྱི་འོས་ག་ཚོད་ཅིག་ཐོབ་འདུག་རི་བོ་ཆེ་བསྟན་པ་ལ་ག་ཚོད་རག་འདུག་དངོས་གནས་རྒྱ་མཚོ་ལ་ག་ཚོད་རག་འདུག་ག་འདྲས་ཐོབ་འགྲོ་གི་འདུག་སོང་ཙང་འདི་གི་ངོ་ཐོག་ནས་ད་ལྟ་རླུང་རྟ་རྒྱུག་བྱས། དངོས་གནས་དྲང་གནས་འོས་གྲངས་ཀ་ཆེན་པོ་ཞེ་པོ་ཅིག་གི་ཁྱད་པར་ཐོག་ནས་ཤོར་མི་འདུག་ད་དེ་ངེད་ཀྱི་དངོས་གནས་དྲང་གནས་ཀརྨ་ཆོས་སྐྱིད་ལགས་ཀྱི་བཀའ་དྲིན་རེད་དྲན་གྱི་ཡོད་ད། གལ་ཏེ་ཀརྨ་ཆོས་སྐྱིད་ལགས་ད་འདི་དངོས་གཞིའི་སྐབས་ནང་ལ་མེད་པ་ཡིན་ན། ཀརྨ་ཆོས་སྐྱིད་ལགས་ཀྱི་འོས་ཀྱི་གྲངས་ཀ་དེ་ཆ་ཚང་དགེ་འདུན་རྒྱ་མཚོ་ད་ག་རེ་ཟ། ཐུབ་བསྟན་རྒྱ་མཚོ་སྒང་ལོགས་ལ་ཤོར་འགྲོ་གི་རེད། ད་ག་རང་ཁྱད་པར་ཤོར་འགྲོ་གི་རེད། སོང་ཙང་ངས་རེ་བ་ཡོད་མ་རེད། རྣམ་པ་ཚོ་ལ་དངོས་གཞིའི་སྐབས་ནང་ལོགས་ལ་ཞུ་རྒྱུ་བྱུང་། ཨ་ནི་འོས་མི་གཉིས་པོ་སྒང་ནས་མི་གཅིག་གིས་མར་འཐེན་པ་ཡིན་ན་ཨ་ནི་ཏན་ཏན་ཁོ་རང་རེ་བ་ཡོད་རེད་ཟེར་མཁན། 80% རྣམ་པ་ཚོ་ལ་ཡང་སེམས་གཏིང་ནས་བཤད་པ་ཡིན་རེད་བ། ད་ཡིན་ན་བཤད་མཁན་དེ་མི་ཆུང་དྲགས། ཉན་མཁན་དེ་ཚོ་ཨ་ནི་ལྟ་བ་མཁྲེགས་དྲགས། དགའ་མོས་དགའ་འབོད་ཀྱི་དགའ་མོས་དགའ་མདོག་གི་ཕྱོགས་སུ་ལྷུང་དྲགས། ཆོལ་ཁ་གི་ཕྱོགས་སུ་ལྷུང་དྲགས་ནས་རེད་བ། འདི་གི་ཐོག་ནས་ད་རིང་གི་འོས་བསྡུ་གི་རྒྱུ་འབྲས་དེ་འདི་འདྲས་སླེབས་པ་རེད། སོང་ཙང་འོས་བསྡུ་གི་རྒྱུ་འབྲས་འདྲ་བོ་ཅིག་ང་ཚོ་གི་བཀའ་མོལ་གནང་ཡོང་དུས་ཙམ་པ་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་རེད་བ། ད་སོ་སོ་གི་ཁས་ལེན་དགོས་རེད་བསམ་གྱི་ཡོད་རེད་བ། ཁས་ལེན་ཐུབ་པ་ཡིན་ན་འདི་བཟང་སྤྱོད་ཀྱི་ཨ་ནི་འགྲོ་སྟངས་གཅིག་དང་ལྟ་བ་གཅིག་བྱས། དེ་ཙམ་མ་ཡིན་པས། ད་ནམ་ཞག་དུས་རྒྱུན་དུ་ང་ཚོ་ལྷག་བསམ་རྣམ་དག་གི་སྐད་ཆ་ཅིག་བཤད་ཡོང་དུས། རེད། ད་འདི་བློ་བཟང་གླང་ལགས་ཀྱིས་བཀའ་མོལ་གནང་རྒྱུ་འདིའི་སྒང་ལོགས་ལ། ད་ལོ་ལྔ་རིང་ག་ང་ཚོ་དངོས་གནས་དྲང་གནས་ཆུད་ཟོས་ཕྱིན་པ་རེད། ཕྱིན་པ་འདི་ལ་ཡང་ང་ཏན་ཏན་ཁོ་ར་སོ་སོ་ངོས་ནས་ནི་ཁས་ལེན་ཞུ་གི་ཡོད། དེ་ལ་བསམ་བློ་བཏང་སྟངས་དེ་ལ་འགྱུར་བ་ཅི་ཡང་མེད། ད་རང་འཇགས་ཡིན། ད་ཡིན་ན་ལོ་ལྔ་ཟེར་དུས་ཙམ་པ། མི་གཅིག་གི་མི་ཚེ་ནང་ལ་ལོ་ལྔ་ཟེར་དུས་ཞེ་པོ་རེད་བ། རེད་བ། དེ་ག་ནང་བཞིན་སྒྲིག་འཛུགས་གཅིག་གི་སྒྲིག་འཛུགས་ཚོའི་ནང་ལ་ལོ་ལྔ་ལབ་དུས་ཙམ་པ་ལོ་ལྔ་ཞེ་པོ་རེད་ད། དེ་ག་ཟེ་མ་རེད་ད། དེ་ཡིན་དུས་ད་ང་ཚོ་གི་ཏན་ཏན་ཁོ་ར་ལོ་ལྔ་འཕྲོ་བརླག་བཏང་བ་རེད། ད་ང་ཚོའི་ངོས་ནས་ནི་ང་དང་ང་འདྲ་པོ། ང་དང་ང་འདྲ་པོ་གི་ལྟ་བ་འཁྱེར་མཁན་གྱི་མི་འདི་ཚོ་གི་ཨ་ནི་ལོ་ལྔ་གི་གོ་སྐབས་འདི་ང་ཚོ་གི་མི་ལ་ཡང་སྤྲད་པ་རེད། རྒྱ་ཅོག་སྒང་ལ་སྒྲིག་བྱས་སྤྲད་པ་རེད། རེད་བ། ང་ཚོ་ཆབ་སྲིད་སྒང་སླེབས་ཡོང་དུས་ཙམ་པ། དགའ་མོས་དགའ་འདོད་ཕྱོགས་ཆོལ་ཁ་ཨ་ནི་གཅིག་ཡོད་རེད་བ། འདི་ཚོ་མི་ལ་ཡ་མ་བཤད་སྔོན་ལ་སོ་སོ་གི་ལག་ལེན་ཏན་ཏན་འཁྱེར་དགོས་ཀྱི་རེད་དྲན་གྱི་ཡོད་རེད་བ། ཨ་ནི་ཆབ་སྲིད་སྒང་ལོགས་ལ་སླེབས་ཚར་བའི་རྗེས་ལ། ཀླད་པ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དོ་སྣང་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་རེས་ནས་ལོ་གསུམ་བཞི་ཞིག་སྔོན་ལ། གཞི་རིམ་མི་མང་གིས་ཨ་ནི་ཚོགས་གཙོ་བསྟན་དབྱངས་ཡིན་འདུག་བསྟན་དབྱངས་ཀྱིས་གཞི་རིམ་མི་མང་གིས་ཨ་ནི་གཅིག་གི་ཚོགས་པ་ཅིག་རྡ་རམ་ས་ལ་ཁྲིད་ནས་མ་འགྲོ་འགྲོ་ཚར་ནས་མ་འགྲོ་སྔོན་ལ་ཡིན་ས་ཡི་གོང་ལ། ཨ་ནི་ཨ་རི་ནང་ནས་ཚེ་བརྟན་ཕུན་ཚོགས་ག་རེ་བཤད་ཡོད་རེད། ཨ་ནི་བསྟན་དབྱངས་འདྲ་བོ་ཅིག་ཡིན་ན། ཨ་ནི་ཕྱོགས་གང་ཐད་ནས་ཡིན་ན། སྟབས་ཤག་བདེ་གཞུང་ཕྱོགས་གང་ཐད་ནས་ཡིན་ན། ཡུ་རོབ་ཀྱི་སྤྱི་འཐུས་ལེགས་སུ་རེད་འདུག་ཅེས་དེ་དུས་ནས་བརྡ་ལན་བརྡ་ཅིག་བཏང་ཚར་རེད། མ་འོངས་པ་ཁོ་རང་ཚོ་གི་འཆར་གཞི་ག་རེ་ཡིན་པ་དང་། མ་འོངས་པ་འཆར་གཞི་འདིའི་སྒང་ལ་ཁོང་ཚོ་གོམ་པ་ག་འདྲས་སྤོ་གི་ཡོད་པ་གི་དེ་དུས་ནས་ང་ཚོ་ལ་ཡང་བརྡ་ལན་སྤྲད་ཚར། སོང་ཙང་བརྡ་ལན་འདི་གི་ལན་འདེབས་ཆེད་དུ་ལ། ང་རང་གི་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། རང་ཉིད་སོ་སོ་གི་སྲིད་སྐྱོང་གི་མིང་འབོད། སྤྱི་འཐུས་ཀྱི་མིང་འབོད་རྣམ་པ་ཚོ་གིས་ཞུས་པ་ཡིན་ན། བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་ཡེ་ཤེས་ལགས། ཚེ་བརྟན་ཕུན་ཚོགས་ལགས། ད་ག་ནང་བཞིན་གཅིག་གི་བསོད་རྡོར་ལགས། ད་ང་རང་གི་མིང་འབོད་རབ་དང་རིམ་པ་ཞིག་བྱས་རེད་བ། སོང་ཙང་། ད་ང་ཚོ་གི་དེའི་སྐབས་ཀྱི་ཨ་ནི་བརྡ་ལན་འདི་ལ་བརྡ་ལན་སྤྲད་ཡ་ཆེད་དུ་ལ། ང་རང་ཚོ་ངོས་ནས་ནི་སུ་གཅིག་ཡང་གྲ་སྒྲིག་ཡོད་མ་རེད། དེ་ཚོ་ད་ཚེ་བརྟན་ཕུན་ཚོགས་ཀྱིས་ད་བཤད་བཞག་རེད། རྒྱ་གར་སྐད་དང་མ་སོང་ན་ཧ་ཝ་ལ་བཏང་བཞག་རེད་ད། ལྷུང་བུ་ལ་ཡ་བཏང་བཞག་རེད། དོ་སྣང་བྱས་ཡོད་མ་དེ་ལ་ཡ། སོང་ཙང་། མི་ཚོ་གིས་ཆབ་སྲིད་སྒང་ནས་བརྡ་ལན་སྤྲད་ཀྱི་ཡོད་རེད། ལག་ལེན་ཡང་འཁྱེར་ནས་འགྲོ་གི་ཡོད་རེད། རེད་བ། ད་ངེད་ཀྱི་ག་ལབ་པ་རེད། ངེད་ཀྱི་ངོ་དེབ་ནང་ནས་ཐད་ཀར་རྒྱང་སྲིང་འགྲོ་འདུག་ངས་ཡུ་རོབ་ཙམ་མ་ཡིན་པའི་ཡུ་རོབ་དང་བྱང་ཨ་རི་གཉིས་ཀ་ནང་ལ་ང་འདྲ་བོ་བྱས་ན་རེ་བ་མཐོང་གི་མི་འདུག་ཞུས་ཚར་རེད། རེ་བ་མཐོང་གི་མི་འདུག་བྱས་བྱས། རེད་བ། སོང་ཙང་། ངས་རེ་བ་མཐོང་གི་མི་འདུག་ཟེར་དུས་ཙམ་པ་ངས་ད་ག་ཅིག་དགའ་མེད་དགའ་མདོག་སྒང་ནས་བཤད་གི་ཡོད་མ་རེད་བ། ངས་ཁོང་ཚོ་གི་འགྲོ་སྟངས། ཆབ་སྲིད་སྒང་ལ་ཁོང་ཚོ་གི་འགན་འཁྱེར་སྟངས། ཆབ་སྲིད་སྒང་ལ་ཁོང་ཚོ་གི་འཁྲབ་སྟངས་དེ་ཚོ་མཐོང་ཡོང་དུས་ཙམ་པ་རེ་བ་མི་འདུག་ཞུ་དགོས་རེད། གང་ཟེར་ན་ཁོང་ཚོ་གི་ཆབ་སྲིད་སྒང་ལོགས་ལ་བང་སྒྲིག་སྟངས་དང་འགྲོ་སྟངས་དང་བསམ་བློ་བཏང་སྟངས་དང་འཆར་གཞི་ལེན་སྟངས་དེ་ཚོ་ལ་བལྟས་ཅིག་ང་རང་ཚོ་ཚུར་ལྷག་བསམ་རྣམ་དག་ཡིན། དྲང་པོ་ཡིན། བོད་སྤྱི་པ་གི་ཅིག་ཡིན་བྱས་ནས་བཤད་བསྡད་མཁན་ཚོ་གི་འཆར་གཞི་ལེན་སྟངས་དང་གོམ་པ་རྒྱག་སྟངས་དང་བསམ་བློ་བཏང་སྟངས་གཉིས་ས་དང་གནམ་གྱི་ཁྱད་པར་ཤོར་ཆགས་དུས་རེ་བ་མི་འདུག་ཟེར་ལབ་དགོས་རེད་ངས། ད་རེས་ཡུ་རོབ་ནང་ལོགས་ལ་ང་ཚོ་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། ང་ཚོ་ལ་གོ་སྐབས་བཟང་པོ་ཐེངས་མ་གཉིས་རག་རེད། 2020་ནང་ལོགས་ཐེངས་མ་གཅིག་རག་རེད། སྲིད་སྐྱོང་གི་འོས་མི་སྒང་ལོགས་ལ་ང་ཚོ་གིས་སྐྱེས་པ་རེད། 2026་ནང་ལ་སྤྱི་འཐུས་ཀྱི་འོས་མི་སྒང་ལོགས་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རག་ཡོད་རེད། ཡུ་རོབ་ནང་ནས་ རི་བོ་ཆེ་བསྟན་པ་དང་དགེ་འདུན་རྒྱ་མཚོ་དངོས་བསྟན་རྒྱ་མཚོ་ཁོ་གཉིས་ནང་ནས་གཅིག་མར་འཐེན་པ་ཡིན་ན་རེ་བ་ཆེན་པོ་ཞེ་པོ་ཡོད་རེད་ང་ཚོ་ལ། གང་ཟེར་ན་ཐུབ་བསྟན་རྒྱ་མཚོ་གི་འོས་འདི་ཏན་ཏན་ཁོ་ར་10་15་ལས་མེད་ན། ད་ག་ནང་བཞིན་གཅིག་གི་བསྟན་དབྱངས་ཀྱི་འོས་10་15་ལས་མེད་ན། ཏན་ཏན་ཁོ་རང་ཀརྨ་ཆོས་སྐྱིད་ལགས་ཀྱིས་འཐེན་གྱི་རེད་བསམ་པ་གི་ང་གདེང་སྤོབས་དང་། གདེང་སྤོབས་དང་། དེ་ལ་ཡིད་ཆེས་འདྲ་པོ་ཅིག་ཡོད། ད་ག་ནང་བཞིན་བྱུང་ཡོད་རེད། ད་ལྟའི་སྔོན་འདས་ཀྱི་དངོས་གཞི་གི་འོས་བསྡུ་གི་རྒྱུ་འབྲས་ཀྱི་རྣམ་པ་ཚོ་ཞུས་པ་ཡིན་ན། སོང་ཙང་ད་ང་རང་ཚོ་འོས་མི་གཉིས་ཀ་ལོག་གི་གཅིག་གིས་མ་འཐེན་གཅིག་གིས་མ་འཐེན་ནས་ཞུས་པ་རེད། ཞུས་ཡོང་དུས་ཙམ་པ་ཨ་ནི་འོས་གྲངས་ཉུང་ཉུང་ཅིག་ཡིན་མེད་ན་ཡང་གང་ལྟར་ཅིག་ང་ཚོ་གི་ཡར་སླེབས་ཐུབ་ཡོད་མ་རེད། འོས་གྲངས་ཉུང་དུས་ཉུང་ཉུང་ཅིག་འདི་གང་སླེབས་དུས་ང་ཚོ་གི་བློ་ཕམ་ཅིག་འདུག་ཨ། ཨ་ཁ་ཁ་བྱས་བྱས་བློ་ཕམ་ཅིག་དང་ཅིག་ཝའིབ་ཅིག་ཡོད་རེད་བ། སྦེལ་ཇམ། ཧྥ་རན་སི། སུད་སི། འདི་གསུམ་གྱི་འོས་གྲངས་ཅིག་རེད་བ། ང་ཚོ་གི་འོས་མི་གཅིག་མར་འཐེན་པ་ཡིན་ན་འདི་གསུམ་གྱི་འོས་མི་ཁོ་རང་གི་ཐུབ་བསྟན་རྒྱ་མཚོས་བད་ཁོ་རང་ཞེ་པོ་ཅིག་མར་ཞེ་པོ་ཅིག་མར་སྐྱེལ་བཞག་གི་རེད། དྲང་པོ་ལ་བལྟས་པ་ཡིན་ན་བསྟན་དབྱངས་ཀྱི་གྲངས་ཀ་ལས་ཕལ་ཆེར་ང་རང་ཚོའི་འོས་མི་གཅིག་འདི་གི་གྲངས་ཀ་མང་རུ་མ་གཏོགས་ཉུང་རུ་འགྲོ་གི་མ་རེད། རྣམ་པ་ཚོ་གཟིགས་དང་རེད་བ། འོས་ང་ཚོ་ག་འདྲས་ཐོབ་འདུག་ཅིག་གཟིགས་དང་། སོང་ཙང་ག་དུས་ཡིན་ན་རེད་བ། ཏན་ཏན་ཁོ་རང་དེ་ཅིག་ཅིག་ང་ཚོ་ཁྲག་ཁྲག་གི་འདུག་དྲན་གི་འདུག་རེད་བ། ད་ཡིན་ན་གལ་གནད་འགག་ཅིག་གལ་མེད། ང་འདྲ་བོ་བྱས་ན་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་ཅིག་གིས་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ཅིག་ལ་ཡ་བསམ་བློ་བཏང་ཅིག་སྐད་ཆ་བཤད་དེ་ངའི་ལས་འགན་རེད། ངས་བཤད་པ་ཡིན། ཨ་ནི་ལས་འགན་གྲུབ་དང་མ་གྲུབ་ཟེར་མཁན་དེ་ཨ་ནི་སོ་སོ་གི་མི་མང་སོ་སོ་གི་བསམ་བློ་བཏང་སྟངས་དང་འགན་འཁྱེར་སྟངས་སྒང་ལ་རག་ལས་ཀྱི་ཡོད་རེད། སོང་ཙང་འདི་འདྲ་འདྲ་བོ་ཅིག་དེ་ནས་ད་ཨ་ད་ཅིག་གི་སྤྱི་འཐུས་རེ་ཟུང་ཅིག་སྤྱི་ཚོགས་དྲ་ལམ་ནང་ལོགས་ལ་པོཌ་ཀ་སི་ལབ་ཀྱི་རེད་བ། པོཌ་ཀ་སི་ནང་ལོགས་ལ་ཁྲིད་བྱས་དྲི་བ་དྲིས་ལན་བྱས་ཡོང་དུས་སྤྱི་འཐུས་འདི་ཚོ་གི་དྲི་བ་དྲི་མཁན་གྱི་ཨ་ནི་ད་ལྟའི་སྐབས་ནང་ལ་བཙན་བྱོལ་བོད་མི་བཙན་བྱོལ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་པ་གལ་ཆེན་པོ་མཐོང་གི་འདུག་དང་མཐོང་གི་མི་འདུག་བྱས་བྱས་དྲི་བ་སླེབས་ཡོང་དུས། ཨ་པོ་ད་ཁོང་ཚོ་གི་དཔེ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཅེས་ག་རེ་ཟེར་བ་རེད། ཆབ་སྲིད་ཀྱི་ད་གང་དག་ཅིག་གི་རང་བཙན་གྱི་འཐབ་རྩོད་བྱེད་མཁན་ཅག་མཁས་པོ་སྙན་པོ་ཞེ་པོ་བྱེད་ཀྱི་འདུག་སྒྲིག་འཛུགས་ཏན་ཏན་གནས་དགོས་རེད་གསུང་གི་འདུག་རེད་བ། ཡིན་འདུག་ཨ་ཁ་ཁ་བསམ་གྱི་འདུག་ཨ་ངས། གཅིག་གི་ཁ་གི་བཤད་ཡ་གཅིག་དང་། དོན་དངོས་པོ་འདི་རུ་ལས་ཀ་ལས་སྟངས་གཅིག་གི་ལྟ་ཡོང་དུས། ཏན་ཏན་ཁོ་རང་དངོས་གནས་དྲང་གནས་རྒྱ་གར་གྱི་ཆབ་སྲིད་པ་དང་གཅིག་པ་གཅིག་རྐྱང་རེད་ཤག་བསམ་ས་གཅིག་གི་ཚོར་བ་སླེབས་སོང་། དེ་ཡིན་ན་ཁ་ཡོད་ཀྱི་མ་རེད་རོ། ང་རང་ཚོ་དཔེ་ཆ་ནང་ལོགས་ལ་རྒྱ་གར་སྐད་དུ་མ་གཏོགས་བོད་སྐད་དུ་གསུང་གི་མི་འདུག་སོང་ཙང་རྒྱ་གར་སྐད་དུ་གསུང་ཡོང་དུས་རྒྱ་གར་གྱི་དགེ་ཕྲུག་ཅིག་ཆགས་ཡོང་དུས་རྒྱ་གར་གྱི་དགེ་རྒན་གྱིས་ག་རེ་གནང་གི་ཡོད་ན་དེ་ང་རང་ཚོ་གཤིས་ཀ་ནང་ལ་སྦྱར་བཞག་བསམ་ས་ཅིག་གི་དེ་འདྲས་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་རོ། ད་རིང་གི་འོས་བསྡུ་འདིའི་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ད་ག་ནང་བཞིན་ཅིག་གི་བོད་རྒྱལ་ཁབ་བོད་མི་རིགས། ད་ངས་རབ་དང་རིམ་པ་བཞིན་ངས་ཐད་ཀར་རྒྱང་སྲིང་ངང་ལ་རབ་དང་རིམ་པ། དེ་འདྲའི་གཅིག་གི་བསམ་བློ་ལ་འཁྱེར་བྱས་འོས་བསྡུ་འདི་འགྲོ་ཡོད་རེད་ཟེར་ན་རྩ་བ་རང་ནས་འགྲོ་ཡོད་མ་རེད། རྩ་བ་རང་ནས་འགྲོ་ཡོད་མ་རེད། ད་རིང་གི་འོས་བསྡུ་འདི་ཀྱག་ཀྱག་བྱེད་ཡ། ཁམས་པ་ཚོ་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་ལ་ཡང་ལན་འདེབས་བྱེད་ཡ། དེ་འདྲའི་གཅིག་གི་ལྟ་བ། དབུ་མ་དང་རང་བཙན་གྱི་གཅིག་གི་ག་ལབ་དགོས་རེད། བརྗོད་གཞི་ཅིག་འཁྱེར་བྱས་རེད་བ། མི་མང་ལ་ཡ་ལྐུགས་པ་བཟོ་ཡ་དེ་འདྲའི་ཅིག་ངང་ནས་འོས་བསྡུ་འགྲོ་བཞག་པ་མ་གཏོགས། སྤྱི་ཡོངས་ཀྱི་ཆ་ནས་ཨ་ད་ཅིག་གི་ཐད་ཀར་རྒྱང་སྲིང་སྒང་ལ་ང་དང་ང་འདྲ་བོ་ཐད་ཀར་རྒྱང་སྲིང་ཐོན་བྱས། དངོས་གཞིའི་སྐབས་ནང་ལོགས་ལ་མི་མང་ཚང་མ་ལོག་གི་འཆར་གཞི་ལེན་དགོས་དགོས་པ་རེད། ཨ་ནི་ཅིག་འདི་ང་ཚོ་གི་འཆར་གཞི་ལེན་མ་ཐུབ་ན་ང་ཚོ་དགྲ་བོ་ལ་ཡ་བརྡ་ལན་ག་འདྲ་འདྲ་བོ་ཞིག་འགྲོ་གི་རེད། ཅིག་ང་ཚོ་དགྲ་བོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གནང་བཞག་པ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲས་ཀྱི་བརྡ་ལན་འགྲོ་གི་རེད་གསུངས་བསྡད་ཀྱི་འདུག་ར། དེ་བཀའ་མོལ་ནོར་འགྲོ་གི་ཡོད་རེད་དྲན་གྱི་ཡོད། ད་ངས་ཡང་ང་དེ་ལ་ཡང་མོས་མཐུན་ཞུ་ཐུབ་ཀྱི་མེད་རེད་བ། ངས་ཆབ་སྲིད་ནང་ལོགས་སླེབས་ཚར་བའི་རྗེས་ལ་དམངས་གཙོ་བེད་སྤྱོད་བཏང་སྟངས་དེ་འོས་བླུགས་དང་མ་བླུགས་ཟེར་མཁན་དེ་ངེད་ཀྱི་བདག་དབང་རེད་རེད་བ། དམངས་གཙོ་ནང་ལོགས་ལ་མི་ཡང་དག་པ་སླེབས་ཀྱི་མེད་ན་དམངས་གཙོ་འདིའི་ནང་ལོགས་ལ་དངོས་གཞིའི་སྐབས་ནང་ལོགས་འཆར་གཞི་ལེན་དགོས་ཡ་དེ་གལ་ཆགས་ཀྱི་ཡོད་མ་རེད། འཆར་གཞི་མ་ལེན་ནས་ང་ཚོ་གི་དགྲ་བོ་ལ་ཡ་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་རེད། ང་རང་ཚོ་བཞུགས་ས་གི་ས་གནས་རྒྱ་གར་ལ་ཡང་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་བོད་མི་སྒྲིག་འཛུགས་དང་བོད་མི་མང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚོ་ལ་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་རེད། འཆར་གཞི་མ་གླེང་བའི་རྒྱུ་མཚན་འདི། ད་རེས་ང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་བོད་མི་རིགས་སྤྱི་དང་བོད་རྒྱལ་ཁབ་ལ་ཐུགས་ཕན་གསོ་ཡས་ཀྱི་ཨ་ནི་སྐྱིད་སྡུག་མ་གླེང་ཡོང་དུས། དེ་ལ་ཡང་ང་ཚོ་གི་ངོ་རྒོལ་མཐའ་གཅིག་ཏུ་ཡོད་བྱས་བྱས་ང་རང་ཚོ་གི་འཆར་གཞི་མ་གླེང་ཡས་ཀྱི་བརྡ་ལན་བྱས་འགྲོ་གི་ཡོད་རེད་བསམ་བསམ་རུ་ཞིག་དྲན་གྱི་ཡོད། དེ་ཡིན་རེད་བ། དེ་ཡིན་དུས། ད་ང་ཚོ་གི་ཅ་ལེ་པོ་ལེ་མ་ལེ་པོ་ལེ་ཅ་ལེ་པོ་ལེ་ཅིག་བྱས་གཉིས་བྱས་བྱས་བྱས་མང་པོ་ཅིག་བཤད་བསྡད་ཡ་གི་ཨ་ནི་གཞི་རྩ་དེ་འདྲ་མང་པོ་ཅིག་ལྷག་གི་རེད་དྲན་གྱི་མེད། ང་ཡིན་ན་ང་འདྲ་བོ་ཅིག་ཡིན་ན་རེད་བ། ད་ང་རང་ཚོ་ཕ་ཡུལ་གཅིག་པ་ལོ་མང་པོ་ཅིག་ཐུགས་ལ་བབས་ཀྱི་མ་རེད། ཨ་ནི་ཐུགས་ལ་མ་བབས་ཡིན་དུས་ཙམ་པ་ང་དགོངས་དག་ཐུགས་བདེན། ད་སོ་སོ་འདྲ་བོ་ཅིག་ཡིན་ན། སྣ་ལ་ཡ། བཏགས་བྱས་རེད་བ། ཆོལ་ཁ་གི་ཞེན་ཁོག་ནང་ལ་ག་བ་ཁྲིག་ཁྲིག་ཡོད་མ་རེད་རེད་བ། ཆོལ་ཁ་གི་ཞེན་ཁོག་འདི་ངའི་ངོས་ནས་ནི་ག་བ་བཞག་དགོས་ཀྱི་འདུག་ག་བ་ཁྲིད་དགོས་ཀྱི་འདུག་འདི་ང་རང་གི་ཨ་ནི་བསམ་བློ་བཏང་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་མི་སུ་ཐེབས་བསྡད་ཀྱི་ཨ་ནི་བཏགས་བྱས་ཨ་ནི་ཆོལ་ཁ་གི་ཞེན་ཁོག་ཡིན་བྱས་ནས་ཁྲིད་པ་ཡིན་ན་ང་འདྲ་བོ་ཅིག་མི་ཅིག་ལ་ཁྲིད་ཐུབ་ཀྱི་མ་རེད། འདི་ཨ་ནི་གསལ་པོ་ཞུ་གི་ཡོད་རེད་བ། ད་ལྟ་དངོས་གཞི་གི་སྐབས་ནང་ལོགས་ལ་སོ་སོ་ཆོལ་ཁ་ལ་ཞེན་ཁོག་ཡོད་པ། རྣམ་པ་གཅིག་ཏན་ཏན་བསྟན་ཐུབ་ཡོད་ཨ་བསམ་བསམ་དྲན་གྱི་ཡོད་རེད་བ། སོ་སོ་གི་སེམས་པ་གཏིང་ནས་འོས་མི་གཅིག་མར་ཕྱིར་འཐེན་བྱེད་རོགས་བྱས་འབོད་སྐུལ་ཞུས་ཡོད། རྣམ་པ་ཚོ་ལ་གཞན་པ་སུ་གིས་ཞུས་ཡོད་མེད་ངས་མ་ཤེས། གདོང་བསྟན་པའི་ཐོག་ནས་སྤྱི་ཚོགས་དྲ་ལམ་བརྒྱུད་བྱས་འབོད་སྐུལ་ཞུས་ཡོད་རེད་བ། གལ་ཏེ་རྣམ་པ་ཚོ་གཉིས་ནང་ནས་གཅིག་གིས་ད་རེས་འཐེན་ཐུབ་ཡོད་ན། བརྒྱ་ཆ་100ཐམ་པ། བརྒྱ་ཆ་100ནས་110 20ཐམ་པ། རྣམ་པ་ཚོ་མི་གཅིག་སྤྱི་འཐུས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་སླེབས་ཐུབ་ཀྱི་ཡོད་རེད། སོང་ཙང་དེ་ལ་བལྟས་བྱས་ཨ་ནི་ཧྥ་རན་སི་གི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་དམིགས་བསལ་གྱི་རེད་བ། ད་རེས་ཡ་ཨ་ནི་ཧྥ་རན་སི་གི་སྤྱི་འཐུས་ངག་དབང་བསྟན་པ་ལགས་དང་རི་བོ་ཆེ་ངག་དབང་བསྟན་པ་ལགས་དང་སུད་སི་གི་དངོས་བདེན་རྒྱ་མཚོ་གཉིས་ལ་ཡ་ཐུགས་རྗེ་ཆེ་གནང་། ཁྱེད་རང་གཉིས་ཀྱི་བཀའ་དྲིན་གྱིས་ད་རེས་ང་ཐབས་ཆག་ཅིག་སྤྱི་འཐུས་ནང་ལ་སླེབས་སོང་བྱས་བྱས་ཐུགས་རྗེ་ཆེ་གནང་ཞུ་དགོས་ཡ་གི་གོ་སྐབས་ཅིག་ཏན་ཏན་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད། དེ་ཡིན། ཨ་ནི་ད་ཨ་རང་ཡིན་རེད་བ། ད་ལོ་ལྔ་རིང་ག་ལ་ཁ་སང་ནས་ཞུས་ཚར་བ་ཡིན། མི་100ཐམ་པ་སླེབས་ས་ལ་མ་སླེབས་པ་དེ་འདྲས་བྱས་ནས་ནི་གཏམ་ཚེ་དང་གཏམ་ཚེ་ནང་མི་ལྷག་གི་མ་རེད། དེ་ཡིན་དུས་སོ་སོ་ངོས་ནས་ནི་སེམས་ཁྲལ་སྤུ་ཙམ་ཅིག་མེད། སོ་སོ་སྒེར་གྱི་ལྟོ་གོས་དང་སོ་སོ་སྒེར་གྱི་ད་མི་ཚེ་གང་ལོགས་ལ་སེམས་ཁྲལ་སྤུ་ཙམ་ཅིག་མེད་རེད་བ། དེ་ག་ནང་བཞིན་ཅིག་གི་ཨ་ནི་ཡུ་རོབ་ནང་ལ་བཞུགས་བསྡད་མཁན་ཚོ། བྱང་ཨ་རི་ནང་ལ་བཞུགས་བསྡད་མཁན་ཚོ། རྣམ་པ་ཚོ་སྒེར་སོ་སོ་གི་མི་ཚེ་ནང་ལ་སུ་གཅིག་ལ་གྱོང་ཁེ་སྐུ་ཅིག་ཡོད་མ་རེད། གྱོང་དང་ཁེ་མེད་གཙོ་བོ་འདི་མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་ཡ་གྱོང་གུད་ཅིག་ཐེབས་འགྲོ་གི་ཡོད་རེད། སྒྲིག་འཛུགས་གཅིག་ལ་གྱོང་གུད་ཅིག་ཐེབས་འགྲོ་གི་ཡོད་རེད་མ་གཏོགས། ང་རང་ཚོ་སྒེར་སོ་སོ་གི་མི་ཚེ་འདི་སྔར་ག་འདྲས་འགྲོ་བ་ཡིན་ན་དེ་རང་ཤག་རང་འཇགས་ཅིག་འགྲོ་བསྡད་ཀྱི་རེད་མ་གཏོགས། དེ་ཡག་སྡུག་ཅིག་འདྲས་གལ་ཆགས་ཀྱི་མ་རེད་རོ། ལྷག་པར་དུ་རྒྱ་གར་ནང་ལོགས་ལ་ད་རེས་དངོས་གནས་དྲང་གནས་སོ་སོ་གི་དངངས་འཚབ་མཐོན་པོ་ཐོག་ནས་རྒྱ་གར་གྱི་འོས་བསྡུ་གི་རྒྱུ་འབྲས་འདི་ག་དུས་འདྲ་བོ་ཅིག་སླེབས་ཡོང་བསམ་བྱས་བསྡད་བསྡད་ཡོད་ད། ཨ་ནི་དེ་འདྲ་རང་བྱུང་མ་སོང་། རྒྱ་གར་ནང་ལོགས་ལ་བཞུགས་བསྡད་མཁན་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་བསྡད་མཁན་མི་མང་ཚོ་གིས་ད་རིང་ཏན་ཏན་ཁོ་རང་བསམ་ཤེས་གནང་བཞག་བསམ་ས་རང་བྱུང་སོང་། དེ་ལ་ཡང་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བྱས་བྱས་ཨ་ནི་ད་རིང་དེ་ག་རྒྱང་སྲིང་འདི་བརྒྱུད་བྱས་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བཞག་མཁན་དམིགས་བསལ་གྱི་ད་ངས་མིང་འབོད་ཀྱི་མེད་རེད་བ། དེ་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་བཞག་པའི་བོད་མི་ཚོ་གིས་དངོས་གནས་དྲང་གནས་སོ་སོ་གི་བསམ་པ་ནང་བཞིན་སོ་སོ་གི་འབོད་སྐུལ་ཞུ་བ་ནང་བཞིན་རྣམ་པ་ཚོ་གིས་དགོངས་པ་བཞེས་ཤག་བསམ་ཤེས་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་མ་གཏོགས་ཅིག་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཏན་ཏན་ཁོ་རང་མི་ལ་ཡ་ཕན་ཐོགས་ཡ་ཟེར་མཁན་དེ་དཔེ་མ་སྲིད་ཁག་པོ་རེད། མི་གཅིག་ལ་ཕན་ཐོགས་ཐུབ་ཡ་ལ་ཡ་དེ་དཔེ་ཁག་པོ་རེད། ཡིན་ན་གནོད་སྐྱེལ་ཡ་དེ་སྐར་གཅིག་ནང་ལོགས་ལ་ཨེ་འདྲས་གཅིག་ནང་ལོགས་ལ་རེད་བ། ང་ཚོ་དེ་འདྲས་མང་པོ་ཞིག་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་རེད་བ། ང་རང་འདྲ་བོ་ཅིག་ཡིན་ན་བོད་མི་ཅིག་ཡིན་པའི་ཆ་ནས་རེད་བ། ཏན་ཏན་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཞེ་པོ་ཅིག་རེད་བྱས་བྱས། དེ་འདྲས་ཟེར་ག་ཡ་མེད། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་རེ་ཟུང་ཅིག་ཏན་ཏན་སོ་སོ་གི་ཉམས་ལེན་བྱེད་ཐུབ་པ་ཅིག་ཨ་ནི་བྱེད་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་ཡིན་རེད་བ། དེ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དཔེ་མ་སྲིད་དགའ་པོ་བྱུང་། དགའ་པོ་བྱུང་བྱས་བྱས་ད་ཞུ་དགོས་ཡ་འདི་ཡ་རྣམ་པ་ཚོ་གི་ ད་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད་རེད་བ། ཁ་བཏགས་ཅིག་བཀལ་ན་ནི་འདར་སིག་སིག་སིག་བྱས་ཅིག་ཁ་བཏགས་གཡོག་གི་འདུག་རེད་བ། ད་ཡང་དགའ་པོ་བྱུང་ཟེར་ལབ་ན་ད་ཁོ་ལྟ་བ་ལངས་ཕྱོགས་བརྟན་པོ་མ་རེད། ཁོ་འགྱུར་བ་ཐེབས་ཚར་རེད། ཁོ་སྒུར་ཚར་རེད་ཟེར་མཁན་དེ་ནི་མང་པོ་ཡོད་རེད་རེད་བ། ཁྱད་པར་སྤུ་ཙམ་མེད། ཁྱད་པར་སྤུ་ཙམ་མེད་རེད་བ། སོ་སོ་ངོས་ནང་ནི་སོ་སོ་གི་ཆོལ་ཁ། སོ་སོ་གི་ལངས་ཕྱོགས། ཨ་ནི་སོ་སོ་གི་ག་རེ་ཆབ་སྲིད་ཀྱི་ཨ་ནི་འགྲོ་སྟངས་དེ་འདྲའི་སྒང་ལོགས་ལ་ཏན་ཏན་ཁོ་རང་ལྷུང་མེད་ཡ་བསམ་ས་ཅིག་ཏན་ཏན་སྤོབས་པ་ཡོད། སྤོབས་པ་ཡོད་རེད་བ། ད་ལྟ་ང་རང་ཚོ་དངོས་གནས་དྲང་གནས་གཞི་རིམ་མི་མང་ཡིན་ན་རེད། རྩ་དོན་གླིང་ཡིན་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་ཡིན་ན་རེད། རྣམ་པ་ཚོ་གིས་ད་ལྟ་བར་དུ་གཏམ་ཚེ་ལ་ཡང་རིན་ཐང་བརྒྱབ་བྱས་རེད་བ། ཨ་ནི་རིན་ཐང་ཟེར་བར་ག་ལ་ད་དགོངས་དག་རེད་བ། ད་ལྟ་བར་དུ་གཏམ་ཚེ་གིས་སྤྱི་ཚོགས་དྲ་ལམ་ནང་ལ་ག་རེ་ཚོར་བ་བསམ་ཚུལ་བཤད་ཀྱི་ཡོད་ན་དེ་ལ་ཡང་ཨ་ནི་རྣམ་པ་ཚོ་ཁྱེད་ཅིག་གསན་གྱི་ཡོད་ན། དེ་ལ་ཡང་ལྗིད་ཁོག་བཅག་གི་ཡོད་ན། ཏན་ཏན་ཁོ་རང་རྣམ་པ་ཚོ་ངོས་ནང་ནས་ཏན་ཏན་ཁོ་རང་ཆབ་སྲིད་སྒང་ལ་མཁས་དབང་མང་པོ་ཞིག་འདུག་དཔེ་མ་སྲིད་མང་པོ་འདུག་དེ་ཚོ་གི་ཏན་ཏན་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད། དབྱེ་བ་ཕྱེ་གི་ཡོད་རེད། ངས་ཧ་གོ་གི་ཡོད་རེད་བ། ང་སོ་སོ་ལ་བསྟོད་བསྔགས་བྱེད་ཀྱི་མེད་ད། སོ་སོ་སོ་གི་སྐྱག་པའི་རྐུབ་བཅག་གི་མེད་ད། ཡིན་འདུག་གང་ལྟར་ད་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟ་བར་དུ་ནང་ལོགས་ལ་རེད་བ། ད་སྔ་ཕྱི་མེད་པ་གི་སོ་སོ་ངོས་ནང་ནས་ཏན་ཏན་ལྷག་བསམ་རྣམ་དག་གིས་དཀའ་ལས་བརྒྱབ་པ་ཡིན། ཨ་ནི་དཀའ་ལས་བརྒྱབ་པ་དེ་ལ་འགྱོད་པ་ཡང་མེད། སོ་སོ་མཉམ་དུ་ག་རེ་བྱུང་བ་ཡིན་ན་དེ་ལ་ཡང་འགྱོད་པ་སྤུ་ཙམ་མེད། ག་རེ་བྱུང་གི་ཡོད་ན་ཁོ་ཡག་ག་ཆེད་དུ་ནང་ལོགས་ལ་ཡོང་གི་ཡོད་རེད་བ། ཡིན་འདུག་གལ་དགོས་ཀྱི་འགྱོད་པ་དང་དེ་འདྲས་གལ་མེད། ཨ་ནི་རྟག་པར་ཞིག་ང་འགྱུར་བ་ཐེབས་མེད། ལངས་ཕྱོགས་བརྟན་པོ་ཡིན། ཆོལ་ཁ་ཞེན་ཁོག་ཡིན་བྱས་ནས་བཞུགས་དགོས་ཡ་དང་རྣམ་པ་ཚོ་ལ་དཔང་རྟགས་བསྟན་དགོས་ཡ་གི་རྒྱུ་མཚན་གལ་སྐུ་ཅི་མེད། གལ་སྐུ་ཅི། ང་རང་ཆོལ་ཁ་ལ་ཞེན་ཁོག་ཡོད་པ་འདི་ང་རང་ཧ་གོ་གི་ཡོད་རེད། ང་རང་ལངས་ཕྱོགས་བརྟན་པོ་ཡིན་པ་འདི་ང་རང་ཧ་གོ་གི་ཡོད་རེད། ཨ་ནི་ང་རང་ག་པར་འགྲོ་དགོས་དགོས། ག་རེ་བཤད་དགོས་དགོས། ག་རེ་བྱེད་དགོས་དགོས། འདི་ང་རང་གི་བདག་དབང་ཅིག་རེད། འདི་བདག་དབང་འདི་ངེད་ཀྱི་བཟང་སྤྱོད་ཀྱི་ངོས་ནས་ནི་རེད་བ། བཟང་སྤྱོད་ཀྱི་ངོས་ནས་ནི་ཆོས་དང་མཐུན་པ། ཡུལ་ཁྲིམས་དང་མཐུན་པ་དང་ནི་ལས་ཀྱི་འགྲོ་གི་རེད་མ་གཏོགས། བྱས་བྱས་སྒོམ་བྱས་ལམ་སང་ཕ་གིར་འགྲོ་བྱས་དར་ལྕོག་ནག་པོ་འཁྱེར་བྱས་གཡུག་བྱས་ཨ་ནི་ངོ་གདོང་ཁོ་ར་འདི་བྱས་བྱས་འགྲོ་མཁན་འདི་འདྲའི་རྩ་བ་རང་ནས་མེད། འདི་འདྲའི་ཅིག་གི་རྣམ་པ་ཚོ་གི་ང་སྒང་ནས་རེ་བ་རྒྱག་གི་ཡོད་ན་འདི་གཏམ་ཚེ་ངོས་ནས་ནི་ཡོང་གི་མ་རེད། གལ་ཏེ་རེ་བ་སྤྱི་ཚོགས་ནང་ལོགས་ལ་གཏམ་ཚེ་ལ་སྣ་ཁུག་སྒང་ལ་མཛུ་གུ་བཙུགས་པ་ཡིན་ན་གཏམ་ཚེ་གི་ཕ་མཛུ་གུ་བཙུགས་མ་ཐུབ་ན་གཏམ་ཚེ་གདོང་པ་སྒང་ལོགས་ལ་ཨ་ནི། དེ་རེད། ད་གང་ལྟར་ངས་དུས་རྟག་ཏུ་བཤད་བསྡད་ཡ་འདི། གཏམ་ཚེ་གི་རྒྱབ་ལོགས་ལ་ཡོང་ནས་ཁྱེད་རང་ཚོ་གྲི་བཙུགས་པ་ཡིན་ན་ཡང་ཁྱད་པར་སྤུ་ཙམ་མེད་རེད་བ། ཁོ་རྒྱབ་ལོགས་ནས་སླེབས་ཚེ་གྲི་བཙུགས་པ་རེད། གཏམ་ཚེ་གི་མདུན་ལ་སླེབས་ནས་ཁྱེད་རང་ཚོ་གི་སྣ་ཁུག་སྒང་ལ་མཛུ་གུ་བཙུགས་པ་ཡིན་ན། དེ་ལ་ལན་འདེབས་ག་རེ་བྱེད་དགོས་ཀྱི་འདུག་དེ་ལ་ག་རེ་བྱེད་དགོས་ཀྱི་འདུག་འདི་གཏམ་ཚེ་གི་སྐབས་དང་དུས་ལ་བལྟས་ནས་བྱེད་ཀྱི་རེད། དེ་ད་རང་ཡིན། གཞན་པ་གལ་སྐུ་ཅིག་མེད། ད་མྱ་ངན་མྱོ་ངན་མང་པོ་བཤད་བསྡད་ན་ཆོ་ཡོད་མ་རེད་བ། ཨ་ནི་སྒྲིག་འཛུགས་གནས་དགོས་ཀྱི་འདུག་མི་རིགས་གཅིག་གི་ཅིག་ད་དེ་མཁས་པོ་སྙན་པོ་ཐུགས་རྗེ་གཟིགས། སྤྱི་འཐུས་སུ་ཡིན་ན་མཁས་པོ་སྙན་པོ་དེ་འདྲ་མ་གསུང་རོགས་བྱེད་རེད་བ། མི་མང་དཀྱུས་མ་གཅིག་གི་ཨམ་ཅོག་ནང་ལ་འགྲོ་གི་རེད། གཏམ་ཚེ་གི་ཨམ་ཅོག་ནང་ལ་རྩ་བ་རང་འགྲོ་གི་མི་འདུག་རེད་བ། ད་རེས་སྐབས་ནང་ལོགས་ལ་སྤྱི་འཐུས་བཞེངས་མཁན་སུ་ཡིན་ནའི། མི་རིགས་གཅིག་སྒྲིག་འཛུགས་གཅིག་རྒྱལ་ཁབ་གཅིག་སྐྱབས་མགོན་རིན་པོ་ཆེ་གི་དབུ་ཁ་དཔུང་འདེགས་ཞུ་མཁན་ཡིན་ཆེ་ཡོང་འདུག་ང་གད་མོ་ཤོར་ཡོང་གི་འདུག་རྐུབ་ནང་ནས་གད་མོ་ཤོར་ཡོང་གི་འདུག་དོན་རྡོག་པོ་སྙན་པོ་རྣམ་པ་ཚོ་ཚང་མ་ལོ་སོ་སོ་རྐུབ་བཀྱག་སོ་སོ་མིང་སོ་སོ་གི་ཆེ་མཐོང་དེའི་གི་ཆེད་དུ་ནང་ལོགས་ལ་བཞེངས་བཞག་པ་མ་གཏོགས་མི་རིགས་སྒྲིག་འཛུགས་རྒྱལ་ཁབ་ད་དེ་ཐུགས་རྗེ་གཟིགས་ལག་པ་ཐལ་མོ་རྒྱག་དགོས་རེད་བ། མ་གསུང་རོགས་བྱ། ང་ནི་གད་མོ་ཤོར་གི་འདུག་རེད་བ། མི་དཀྱུས་མ་མི་ཧ་མ་གོ་མཁན་དེ་འདྲའི་སྒང་ལོགས་རྣམ་པ་ཚོ་གསུངས་བཞག་པ་ཡིན་ན་ཁོ་གནས་ཚུལ་ཐ་དད་རེད། དེ་ཡ་ཡིན། ད་ག་རང་ཡིན། ཚེ་རིང་བླ་མས་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།